རྫོགས་པད་མ་མཚོ་གཡས་ལ་གཡས་ཐིམ། དགེ་ཟླ་བ་ཀ་ནོ་དགེ། ཅི་སི། དང་མ་ང་པེ་ཅིང་ལ་ཡོད། གཡས་ལ་གཡས་བྲལ་སི། དགེ། ཨ་སོ་ཨི་སོ་དུ་སྟེ། ད་ག་ད་སི་བྲལ་མི་གོ་ལ་ཁོ་ལ་བདག་གི་ད་སི་ནོ་ཅེ་ན། རང་སྐད་རྡོ་ལ། རི་ཕ་ཛི་ཅི་ར་ཅེ་ན་བདག་གི་ད་སི་ནོ་ཛི་དེ་ཁོ་སང་ད་སི་ཅི། ཀོ་ལ་ཡང་ཐན་ལ་ཀོ་ལ། ཛུག་ཛི་ར་ལ་གི་ངོ་མ་ཉེ་ཟི། ཡ་ད་ང་གེ་ཨོ། བཀྲ་ཤིས་དཔལ་མོ་ངས་ཉན། 不在了，不在了，加油，加油！ ང་ཧྲི་ལི་གྲྭ་པ་ཚོ་ལི་མ་ལི་གི་ཆོ་ཆོ། ང་གི་ཅོ། ཚེ་དཔལ་ངས་ཉན་རོགས་ཐུ་ན་བཀྲ་ཤིས་དཔལ་མོ་ཁྲིད་དགོས་ད། དེ། རེད་རེད་རེད། དེ་དེ་དྲ་ལས་དེ་ག་ནས་ག་དེ་ཙམ་ཅི་མི་དགོས་ད། ང་དམ་ཚོགས་ཆ་ལ་ཡ་ཡ། ང་ཧྲི་ལི་གྲྭ་པ་ཏུ་མི་འོ་གི་ད་ཆེ་གི་རེད། ཆེ་བའི་འོང་དེ་ལྡང་ན་ལྡང་། ཧྲི་ལི་ལྷ་མེད་ང་ལ་ཆི་ཧྲི་ལི་མེད། འདི་པའི་དང་ལྷ་ཧྲི་ལི་མེད། དང་འདི་པའི་ཀི་ཛི་ལི། ཡ་ཙའི་པ་མོ་ཚེ་ཐོག་ངས་ད་དེ་ད་ང་ཁྲིག་ཏུ་འདུག་གི་ཧེ་ད་ད་ང་ཧྲི་ལི་གྲྭ་མ་ཁྱོ་ལེ་མ། ཨ་ཅར་མི་ཚང་མ་ཡོང་མ་ཙ་རྒྱུ་རུ་ཀ་ཏི་ནོ་ན་པང་ཡི་པ་པ་ཀ་ད་ཡོང་ས་སོང་ནི་ཧྥན་པེ་རེད་དེ་པེ་མེ་ཨིན་ཨིན་ཨིན་པེ་མེ་བཟོ་མ་འགྲོ། པི་མེ་པི་མེ་བཟོ་འགྲོ་རྒྱུ་ཧོ། ཨ་ཡ། ཡ་པི་མེ། ཡ། ཡ་ཅར་མི་ང་ད་རྒྱུ་རུ། ཧེ་སི་ལེ་ཚེ་དཔལ་གུ་རུ་ཧ་རུ་ལེ་འདུག་ང་རེད་ང་ང་། ཆེ་རྒྱུ་མི་ད་ང་ཚོ་རྒྱུ་རུ་ཅར་མི་པེ་ཁུ་ཉུང་པེ་ཕ་ཆེ་གུ་སི་ན། ད་ང་ང་རེད་གི་ད་འོ་རེ་ཆི་ཆུ་ཆུ། བཀའ་དྲིན་ཆེ། བསྟན་བཀྲ་ཤིས་གང་ཤེས་སྟག་གི་སོང་ལས་ད་པི་ཤིང་ཐུག་ཐུག་ཐུགས་རྗེ་ཆེ། ད་གི་ལ་ང་གི་ཐུག་པ་ཏོ་དེ་དེ་གུ་བསྟན་དུ་ང་རང་གྲོང་ཆུ་དང་པ་ལ་ཟེར་དེ་ཤེས་ཀྱི་འདོན་གི་ང་བསྟན་བཀྲ་ཤིས་བསྟན་དུ་ང་གི་གྲོང་ཆུ་དང་པ་དེ་གྲོགས་པོ་ཁོ་རང་གི་གྲོང་ཆུ་བཟང་པོ་ཟེར་གྱི་དེ་འབུ་ག་གྲོང་ཆུ་བཟང་པོ་ཟེར་གྱི་དེ་འབུ་གི་ངའི་ཉི་མ་ལོ་ཉེ་དུ་ཡག་པོ་ཟེར་གྱི་ད་རེད་ད། ད་ཁྱེད་ཀྱི་མདོ་དོན་ཚིག་རྩ་བ་ཨ་ཕ་མ་ག་ལ་རྒྱུ་ཨ་མ་མ་ག་ཐ་ལ་ཡོད་ལེ། བཀའ་དྲིན་ཆེ། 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 ད་ལྟ་ང་ཡིན་པ་དེ་ཚོ་ལོ་ཆེ་སྐུ་ཚེ་རིང་། བཀའ་དྲིན་ཆེ། ཡོང་སོང་ཆེ་ཆེ་ཨ་ཡུ་བཀའ་དྲིན་ཆེ། བཀའ་དྲིན་ཆེ། མི་ལ་ཚོ་ང་ཡི་བོད་མི་རྒྱ་ཆེ་ད་ད་རང་རོགས་པ་ཚོ་ཁ་ར་གི་ལོ་ཆེ་ཚེ་དཔག་ལོ་ལ་ཆེ་དེ་ལ་མ་བ་ར་ཁྲིད། ཡོ་རྣམ་པ་ཚོ་དུ་དུ་སོང་ཨ་མར་འགྲོ་པ། འགྲིག་གི་ཁ། ཨ་རེ་ཁྱོད་ངས་ཁྱེད་ཞི་བདེ་དེ་ཉུང་ད་ལན་ཚེ་པོ་རེད་དུ་ལོ་ལ་ཆེ་བའི་ལ་མ་ཆེ། ངས་ཀྱང་ཡང་སྟེགས་པ་ཁོ་སུ་ཨན་ཏ་ཀ་མ། འདྲེ་ཅི་ད་ཤེས་ས་ཉུང་དུ་ཀུར་ཚེ་པོ། ད་ང་གོ་ཧ་མེད་ཁ་མི་ཨེ་ཅི་གི་ས་འགྲོ། ཨེ་ཅར་མོ་ད་ངོ་མ་ད་རྒྱུ་རུ་རྒྱུ་རུ་ཚེ་རེ་ཚེ་རེ། ད་ང་ངས་སོང་ནི་ང་ཧྲི་ལི་དང་རེད་ད་ནི་བ་ཚོ་ལོ་པ་རེད་ད་ནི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 ་སུ་མེད་ལོ་པ་རེད་ང་ནི་ཚོ་ལོ་པ་ཚེ་རེ། ཁྱེད་ཅི་རོ་ཅི་རུ་ངི་ནི། པད་མ་མཚོ་ཁྲི་ པ་མ་ཁུ་ཡི་མ་གོ་གི་ཚེ་རེ་ལོ་རྒྱ་ཡ་ད་རོ་པ་མ་པ་མ་ཡི་ཤ་པ་མ་ཡི་ཤ་ད་དང་པོ་ཧྲི་ལི་ཅི་ད་གི་འདི་གོ་དེ་གོ་ག་གོ་རྒྱོ་ཁ་ཅག་དེ་མ་ལོ་ལེ། ད་རེས་ཀྱི་ཡོད་སོང་ཅི་ལོ་ཨ་ཡི་ཚེ་རེ་ཡང་འདི་ ཨ་རོ་རེ་ཡོང་གི་ཅོ་འདི་ཅར་མ། ཅར་མ་ནང་ 上一个小星星加入，上一个小星星。 ཚེ་རེ་ད་རེས་ཀྱི། 小星。 ད་གི་ད་གི་མི་ད་གི་ད་གི་མི་ད་མོ། 世界上。 པ་མ་上一个小星星加入，པ་མ་上一个小星星。 说的对。 感谢大家，感谢大家，现在加成家人们，现在加成。有票的现在上家人们，有条件的现在上一下，有没有墨镜的帮忙上一下家人们？欢迎易大哥，有票的现在上家人们，现在加成。感谢感谢大哥送来的墨镜，感谢感谢。感谢感谢，有票的现在上家人们，现在加成。现在有加成，有条件的现在上一下，谢谢。财宝，给点压力嘛。 有票的上一下，家人们，有票的上一下。感谢感谢用户大哥送来的钱。现在上，家人们，现在上，有票的现在上。咱们家有票的现在上一下，家人们，现在有加成。可才把子。ཚེ་བོ་ཅི་ཚ་ལེ་དོ་ཡེ་ཕེ་ཨ་ལ་ཤ་མ་ལ་ཉེ་ན་ཨེ་ཅི་ཡི་ད་ར་ལ་ཤི་ཁ་དྲ་རོ། 感谢大哥送来的真的爱你哟。 ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ངོ་མ་ཁྱོད་དཔོན་འགྲོ་རྒྱུ། 感谢1376大哥送来的墨镜，感谢འགྲོ་ནོར་བུ送来的墨镜，感谢感谢大哥送来的。现在加上家人们，现在加上，千万不能输了，家人们，真的有条件的帮忙一下。 有条件的帮忙一下，家人们，时间不多了，时间不多了，哎呦，太热了，真的是。能上票的上一下，家人们，时间不多了，最后能不能中出一把？谢谢。财宝，财宝， 苗子了，干嘛子？ ལ་ཚེ་བ་ཏྲེ་བ་ཙི་དྲ་བ་ཤི་ཚོང་ཚོང་ལ་སེར་དང་དེ་གི་ཆེ་ཤ། ཁོ་ཆེན་མོ་གི་ཆེ་ཁོ། ཨོ་ནི་ཀྲང་དེ་ནི་ཧ་ལ་གི་རུ་ཆེ་ལ་གོ་གི་ན། ཚེ་བ་བ་ཙི་དེ་གི་ཀ་ས་དང་ང་ནི་ད་དེ་ཧ་གི་ཁོ་ལ་མི་ཆོག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡོ་ཡོ་ཏག་ཏག་ཡོ་ཡོ་ཏག་ཏག་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཕ་མ་ཅིག་ཚེ་ར་གི་ང་ཤི་ལི 有其他大哥吗？家人们，有的话现在上一下，谢谢。有票的上一下，家人们，拉下来，家人们，加油加油，家人们，有没有墨镜？上一个墨镜，谢谢。感谢大哥。 ཕོ་ཚ་དེ་ཁེ་ཚ་དེ། ཁྱོད་ཉོ་ལེ་ལེ་ད། ཨ་རུ་རུ། ཀ། ཚེ་བ་ཏྲེ་ལ་ཆེ་ཨ། 感谢残阳大哥，感谢感谢感谢荣萝卜。还有我们的用户大哥，感谢1376所有的感谢。感谢你们，感谢你们，大家辛苦了，感谢。 དེ་རེད། མི་རྒྱ་དྲན་ཉི་མོ་དེ་རྒྱ་ལ་མ། རྫོང་པ་ལེན་ཚོ་ལ་དེ་རང་ཚིག་ན་ཡ་ཆི་ཁེ་ཕུད་དང་ཆེ་པེ་ནི་ཁོ་སྐད་སྙན་རྒྱ་ཅེ་ཨེ་ཁེ་ཁོ་སྐད་སྙན་མི་བདེ་ཅེ། རེད། ལ། ད་ནི་དེ་གར་རྫོགས་རྫོགས་པའི་རྒྱབ་ཁོག་རྒྱབ་ཁོག་རྫོགས་རྫོགས་མ་དེ་ཁེ། དམ་སོ། ཁ་ར་ཉི་མ། ཨོ་ཚེ་བག་དེ་ལ་ཁྲོན་པ་ཏུ་ཤོག་གོ། ཨོ་ཁྱེད་ལ་ར་འདྲ་པ་ཙི་ཏོ་ཁྱེད་པ་ཁོ་ན། ཡ་དུམ་བུ་ང་ཡིན། ད་སོ་ཁ་གོ་ས་ལོ་ར་སྐད་ཆ་དེ་འདྲ་འདྲ་དྲ་དྲི་མར་པ་ཚེ་བག་ཡ་དུམ་བུ་ང་ཡིན། ཡ་ཤོག་དུ་དེ་ཅི་དྲི་རྒྱུ་ན་ད་ཤོག་དུ། ངས་དྲི་མི། ཨ་ཅེ་བཀྲ་ཤིས་དཔལ་མོ། དགེ་ཟླ་བ་བཀྲ་ཤིས་དཔལ་དྲི་ཤོག་བདེ་ཆེ་སི། ཁྱོད་སི་ང་དགེ་ཟླ་བ་མཉམ་པའི་རོ། ཨོ་ཁྱེད་གཉིས་མཉམ་པའི་ཁྱེད་གཉིས་ཕར་ཚུར་དྲི་རེ་བའི་ལྷ་དྲི་རེ་བའི། ཨ་ཚེ་བག་གི་ཕ་ནི་ལས་ཡོད་ར་བདེ་ཆེ་སི་ཁ་ཚ་ཟིན་དྲི་གི་ཁོ་ར། རྒྱ་ལ་སྟེགས་པ་ཁ་འདུག་ཚུལ་སོང་ཁྲལ་པ་མོ་གི་ངེད་གཉིས་ཁྲལ་གོ་ལེ་རེད་སོང་ཚ་ཅང་མ། དྲི་ཨ་ཀྱི་དྲི་དྲི་ངས་ཁྲོན་པ་ཡིན་ཏེ་ཡ་དྲི་ཤོག་ཁྲོན་པ་ཡིན་ཏེ་ཁྲོན་པ། ངས་ཟླ་བོ། ཚང་གི་ཁ་ཚ་ཚང་། ནམ་རྒྱུན་ཡ་ཡ་ཅི་སི་ཙེ་གི་ཏེ་ཡོང་མེད་ཆུ་ཚོད་ནི། གི་ད་དང་ཚོ་ཚོར་དང་ཚོ་མོ་ཅི་ཚོ་དང་ང་ཚོར་ང་ཅི་ཚོ་ལེ། ཡ་ས་ངི་ཉེ་ཉི་ས་རག་ས་ལེ། ཅི་ཟེར་ཡ། ཁྱེད་ཉག་གི། ཁྱེད་ཉག་གི་དང་ཚོ་ཚོ་དེ་མོ་ཅི་ཚོ་རེ་ཁྱོད་ཚོ་ཁྱོད་ཅི་ཚོ་ལེ་ཡོང་། དེ་ཁྱེད་ཉག་སུ་ཅི་སི་གི་ཚོ་ལེ་ད་ནང་དོན། ཨོ་དེ་རེད་ཚོ་དེ་རེད། ཁྱེད་ཉག་སུ་ཡོད་ཚོ་ལེ། ཡོད་ན་དང་ཚོ་ཡོད་འདི་དེ་ངི་སེམས་ནང་ཁྱུར་ཡོད་ན་ཅི་ཤེས་དྲན་ཅིར་ངས་ཉོ་འགྲིག་པ་ཆེན་པོ་རེད་ལེ། ཧེ་གི་ཚ་ཆེ་ཏུ་ཚུ་ད་ག་ལི་ཚོ་ཤི་ར་ཨེ་གི་དོ། ཨ་གི་ད་ཡོ་ང་ཙི་ཙི་ག་དོ་སི་དོ། མི་ཁ་ལ་ཆེ་མི་ད་ཆོ་ཆོ་ག་དོ། ཨོ་ཡ་ད་ཆི་ཟིག་སྤྲད་དགོས་ལེ། སེམས་ཀྱི་སུ་ཁྲིད་ཨ་ཡི་རོ་ཁྲིད། ཨོ་ཡ་དགེ་དེ་ན་དགེ། པད་མ་ཚོ་ཁ་ཅིག་ཆེ་རྫོ་ལེ་ད་ཆེ་ད་ད་ཕུགས་བསམ་རེ་བ་རེ་བ་ཆེ་ཤོས་ཆོག་དགེ་ཆོག་ད་ད་ར། རེ་བ་ཆེ་ཤོས་ཅི་བ་རྫོ་ལེ། རེ་བ་ཆེ་ཤོས་ཅི་ཡོད་རྫོ་དེ་ན་ལ་ཅི་རྫོ་རེ་ད། ད་ཁྱོད་འདྲ་ཟེར་ནི་སེ་ནི་ནི་འདྲ་ཟེར་ནི་ཁྱེད་འདྲ་བོ་ད་ཁྱོད་རེ་བ་ཆེ་ཡ་འདྲ། རེ་བ་ཆེ་ཡ་འདྲ་འདྲ་སང་གི་འདྲ་ཅི་ཡོད་རྫོ་ལེ། དེ་བ་གི་ནི་ཁྱོད་ཚོ་རོ་ནད་པ་གི་ནང་གི་གོང་ད་ཆ་དགོས་ཟིན་འདྲ་ཡོད་ཅི། དུག་ལི་འདྲ་གོང་འགྲོ་འདི་ར་གི། ཨོ་པི་ཡིན་ན་ཆ་གོང་དུ་རྫ་དོ་ཆོག་གི། པི་ཡིན་ཡོ་གོང་ཚེ། མ་ཚད་འབྲེལ་བ་པི་ཡིན་ཡོ་ཆ་དུ་རུ་ནད་པ་གི་གོ་ཟེ་གོང་དུ་སི། མ་ཚད་མ་འགྲོ་ཡི་པི་ཡིན་ཡོ་གོང་སི། ཡིན་ཡང་ཅི་འདྲ། ཁྱོད་ཀྱི་རེད། བདེ་སྐྱིད་ཟེར་རྒྱུར་ནང་གི་ཚ་ལེན་འདྲ་གི་གོང་ཤེས་རོགས་རེད། ང་གི་པིན་ཡོ་གོང་དུ་སུས་སུ་ཅོ་ཡིན་གྱི་ན་པད་མ་མཚོ་ག་ཤ་ཉེ་ཐམས་ཅད་ཁྱེད་ཚོ་རྒས་ཤོར་ད་ང་རྒས་ཤོར་ད། པད་མ་མཚོ་ང་ཁོ་གཉིས་པར་ཚེ་ཡ་ཁོ་གཉིས། བདེ་སྐྱིད་ཟེར་གི་ད་འོ། ཅི་འདྲེ་ཟོར་པིན་ཡོ་ཟི་ཅི་འདྲེ་ཟོར་སྨྱོ་དེ་དང་འདྲ་ནི་ཉི་མ་ལྷ་ས་ངོ་མ། ཨ་ཁ་རེ། ལས་ཀ་གི་གོ་ཟེ་གོང་དུ་རྫོགས་ད་ཚེ། གི་ད་འོ། ཁོ་ཀྲི་ཀྲི། ང་ཀྲི་ཚ་མ་ཐེ་ད་ཀྲི་ཚ་མ་ཐེ། ལ་ཅི་ཙེ་རོམ་དང་འདྲེ་ཆུ་ཆུ་ཡ་ད་ཤུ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 ། ཨ་ཁྱེད་བཀྲ་ཤིས་དཔལ་མོ་བྲིས་ཤོག་གོ་ད། ངས་བཀའ་འདྲི་རྒྱག་ཡོད། ཨོ་དགེ་ཟླ་བོ་ཅོག་ད་ད་ར་ཨོ་ར་སྦྲ་ས་མཐོ་རེ་ཆེ་ཤོས་ལས་ཀ་འདྲི་ཆོག་གི། ཁ་ནས་རེ་བ་ཆེ་ཤོས་ཅི་བ་ཚོ་ལེ། ཨ་གི། བོད་ཁ་བ་གངས་རི་གི་ལྗོངས་ལ། དེ་ནས་ཁོ་རང་གཞིས་བྱེས་ལྷན་དུ་འཛོམས་ནས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་རོལ་ཐུབ་པའི་གི་བཀྲ་ཤིས་དང་སྨོན་ལམ་ཡོད་དེ། ཨོ་ཡ་གི་ཨོ་ཡ་ཟི་ས་ཡོད་དེ། ཨོ་ད་དེ་མིན་ན་སྤྲོད་དགོས་ལེ། སྤྲོད་དགོས་ཡ་ལྷ་འདྲ་འདྲ་འོ་དོ་འདྲ་དྲི་མི་ཚན་ཡིན་བདེ་སྐྱིད་ཀྱི་རྫོགས་ལྡན་གྱི་དེ་གི་རྫོགས་འདྲ་ར་གི། བདེ་སྐྱིད། བདེ་སྐྱིད་ཀྱི། ཨོ། ཁྱོད་བདེ་སྐྱིད། ཨོ་གཞིས་བྱེས་ལྷན་འཛོམས་དང་བདེ་སྐྱིད། ཁྱོད་ཁ་ཆེ་ཙམ་གཞན་དག་ཅི་བྱེད་མི་དགོས། ཁྱོད་ཆེན་པོ་མ་ཙམ་གཞན་དག་ཅི་བྱེད་མི་དགོས་ཟེར། འདྲེ་སི་ཆེ་ཆེན་པོ་མ་ཙམ་གི། ཡ་མོ་ཟེར་ང་ད་ཡ་ཤ་ན་ཞེན་ད། ང་ད་ཡ་ཤ་ན་ཞེན་ད། ང་ད་ཡ་ཤ་ཙི་ཞེན་ད། ཞེན་མི་ད། ཞེན་མི་ད་དུ། ཁྱོད་མ་ཤེས་ངི་མ་འདྲ་རེད་ད་དེ་དཔེ་མ་ཚོ་རོ་བོ་ཆེ་རོ་བུ་མོ་ཚང་མ་ཡོང་དུ། མ་ཤེས་ཀྱི་འདུག་ད། འདུག་འདུག་ཟེར་ས། ལོ་ཆེ་བུ་མོ་ཆེ་ད་མ་ཤེས་ཀྱི་འདུག་ད་འདི། ལ་ད། ཨ་ཡ་ད་ངས་དེ་ཚོ་ལ་ད་ད་ཚོ་ཚེ་བག་བྲུས། ཡ་ཚེ་བག་ཧྥང་ད་ཅི་ར། དགེ་ཟླ་བོ་གི་ཉེ་ཁྲོ་མ་ཏི་སོང་ད། དེ་རེད། ཟེར་མ། ཁྱོད་ཀྱི་ལྟོ་གི་ཆུང་ཚ་ལས་གོང་དོ། ད་ད། ཡ་མ་སྐད་ཆ་དྲིས་དམ་ཚོ་ལྷ་འདྲ་འོ། ཁྱེད་རེ་འདྲ་ཟེར་ད། ཁྱེད་ནི་དྲི་དགོས་རེད། ད་དྲིན་ཤེས་བ་ངོ་མ་གོ། ད་ང་ཆ་ཆི་རེད་དྲ་ཁྱོད་ཁ་མེད་རེད་དེ་རེད་ད་འོ། ཆོ། ཟེར་པ། ཨ་ཙི་ཁྱོད་ང་ངོ་མས་ང་དགའ་ས་ད། ཁྱེད་དོ་ན་ཁྱོད་དགའ་ཆགས་དོ། ང་ཡ་མ་ལི་རྒྱུ་དགའ་ནི་དགའ་ཙི་མི་དགའ་ནི་མི་དགའ་ཙི་ཁྱེད་ཙང་མི་ཡོང་། ཁོང་མ་ཐེ། མར་ཤེལ་སྒོམ་ཙ་དགོས། འདི་ནི་ཁྱོད་ན་མོ་ལྟ་ཉོ་ཉོ་ཉོ་ཁོ། ན་མོ་ལྟ་ཉོ་ཉོ་ཉོ། ཅི་གྲོགས་ཐེབས་ས་མི་ད། དེ་རྣམ་པ་ཆག་གི་ལེ། རྣམ་པ་ཆག་གི་ལེ། རྣམ་པ་ཆག་གི་ལེ་ཟེར། ཆ་ཡོད་ག་རྣམ་པ་ཆག་གི་ལེ། དེ་ན་མོ་རྒྱ་རེ་རེ་རེ་ཡོད་ནི་དེ་རྣམ་པ་རེ་རེ་ཆག་གི་གི་འདུག་རོ། དེ་ནི་རྣམ་པ་ལྔ་རེ་ཚུ་སྐོར་དུ་གོ་ཧུ་དེ་ཡ། ལ་ད་དེ་དེ་མ་རེད། ལ་རེད། ཨོ་ཡ། ཟ་རེད་དེ་ར་ཡ། ད་རུང་དྲི་བ་ཡི་དྲི་དྲི། ཁྱོད་ཚོ་ད་ས་ལ། ང་མི་གཉིས་ལ་ས་འདོད་ད་མི་གཉིས་ལ་ས་འདོད་ད། མི་གཉིས་ལ་ས་འདོད་ད། ཁྱེད་རེད་ད་ཨ་ཙི་ཡ་མོ་ཛི་ལེ། ཏོ་མར་ཤེས་རེད་ཁྱེད་རེད་མར་ཤེས་རེད་ད་རེད་དེ་ནི་ས་ད། དེ་རིང་ནས་ང་ད་མ་རེད་ཨོ་ཡ་ད་ད་བྲིས་ཚར་ལེ་རེད་ངས་བྲིས་ཚར་ལེ་རེད། མ་ཤེས་འགྲོ་ད་མི་གཉིས་རྒྱུ་མཚན་ཆི་རེད་དེ་ག་ཚོད་ཕར་ཕར་གོ་གི། མ་ཤེས་འགྲོ་ད་མི་གཉིས་རྒྱུ་མཚན་ཆི་རེད་ཡ། མ་ཤེས་འགྲོ་ནི་མི་གཉིས་རྒྱུ་མཚན་ཆི་རེད་ཡ། ཡ་ད་ཁོ་བ་མ་ལོ། ཡ་ད་ནི་ཁོ་བ་མ་ལོ་མ་ཤེས་འདྲི་རེད་ཚ་ནི། ཨ་ལ་མ། ཁོང་ཨ་ལ་མ། དེ་དཔེ་རེ་ཆག་ཏུ་བྲིས་མ་འདུག་པ་དཔེ་རེ་བཟོ་ལེ་འདྲ་ཡོད་མ་ཧོ་ཁོ་མ་ཤེས་འདྲི་དེ་བཟོ་ལེ་འདྲ་དེ་ཡོད་བཟོ་ལེ། འོ་ད་བར་དེ་ག་རེད། ཡ་ཡ་ད་ད་དེ་རེད་དེ་ར་ཡ། ལེ་ལེ་ཡ། དེ་ཁྱོད་ཞག་དེ་ནས་ཤ་ཅི་ཡོད་མྱོང་། ཤ་ཅི་རེད་ཡོད། ཤིན་ཅང་དེ་ལས་ཡོད། ཤ་ཅི་རེད་ཡོད་ཕ་ཀོ་དེ་སུ་རུ་སམ་རེད། དེ་ཤ་ཅེ་རེད། དེ་ནས་ཨ་མ་དང་མི་སེར་མ་གཉིས་དེ་ཁུ་ཅེ་ཨེ་ཐེ། ཨ་མ་དེ་དྲག་དེ། དེ་ལ་ཤ་དེ་རེད་མ་གཉིས་ཁུ་སོང་གི། ཁྱོད་མ་གཉིས་ཁུ་ཁོ་ནོ། ད་ཆ་ཡ་མོ་ཨེ་རེད། ད་ལྟ་རྫོལ་མི། ད་ཙའི་འུ་ཐི་ར་ཡ། འདི་ནས་ཡ། གང་གི་འདི་ག་ས་མཚན་ཇག་ཇག་ཉོ། ག་གེ་སར་ཐི་ཇག་ཇག་ཉོ་ཨེ། རྒན་མོ་འདི་ག་སར་མཚན་ཇག་ཇག་ཉོ་ཟེ། རྒན་མོ་ཐམས་ཅད་ཐི་ཇག་ཤར་ཉོ་ཨེ། མཚན་ཇག་ཇག་ཉོ་ཨེ་ཛོ་ལེ་སོ་ཧོ་ཇག་ཉོ། རྒན་མོ་ཐམས་ཅད་པར་སི་ཇག་ཉོ་སི་ཆི་སི་ཇོ་རང་པོ་ཏེ་ན། ཤ་དེ་ནི་ཟིན་ཁྲ་ལེ་ཟེ་དེ་ནི། ཟིན་མི་ད། དེ་ནི་ཚ་ཚ་ནོ། ཚ་ཚ་མི། ད་ལྟ་རྫུན་མི་ཁ་དེ་ལ། འཛུམ་པ་ལ་མི་ཤོག་ཚར་བའི་དེ་དག་ཀྱང་མི་འགྲོ་དུ་ཟེར་རྒྱའོ་དེ་རྒྱའོ་རུ་འདུག་འཇམ་ལ་ཤེས་མི་འདུག་དྲི་སང་གི་དིག་དེ་དག་ཀྱང་འདུག་གི་ས་ཤ་ཅ་དིག་ཡོད་སང་གི་ལ་འདི་བུ་མོ་ལ་ཅིན་སྟི་ན་ཙེ་ཤར། ལོ་རིན་པོ་པོ་ཁྲུ་ཡི་ག་ལ་ཡ། ཉི་མ་གི་པོ་ཁྲུ་བའི་གོ་ཧྥང་ཏ་བའི་ནི་གོ་ད་ནོ་དུ། ཐོག་ཤ་རེད། ཁྱོད་དང་ཚོ་ཚ་ཤོག་དང་ཐོག་ཚ་ཤོག་དང་ཚོ་གང་རྒྱུ་བཀྲ་ཡིག་པ་མ་ཚུ་ཤོག་ཡ་རེད་ད་ང་ཆུ་ནག་རིབ་ཏོ། ད་ཆོག་ད་ན་འདུག་ཡ་ཅི་པ་ཕབ་བཟང་པ་ན་ཐམས་ཅད་ཁྱེར་ན་རྒྱ་རེད། ཅི་པ་ཡི་པ་པ་སང་སོ་ཚེ་རེ་ལོ་ཅི་ལ་མི་ཅག་ག་ཚེ་རེ་མ་ལ་ག་ཚེ་རེ་ཤོག་རྒྱ་རོ་ཅི་མ་ད་ངི་ན་ཡི་གེ་ཅག་ཁྱིམ་སང་ས་འགྲོ། རོགས་པ་རྒྱབ་ད་ད་ལྟ་ཕོ་ཁེ་ཁེར་མི་རོགས་པ་རྒྱབ། ད་ད་ཚེ་ངོ་མ་ངའི་སང་པ་ད་ཁ་མ་ཅི་ངོ་མ་ད་ཁ་མ་ཅི་ཡ་ཕ་ཏུ་ཤང་ཡི་ཤ་ཤི་ཤོག་现在首次送礼翻倍，对面上来的家人们，现在上一次，有票的现在上家人们，没票的关注一下可以吗？现在首次送礼翻倍，家人们，谢谢谢谢谢谢。 ཡ་ཅི་པ་ཕབ་བཟང་སྤུན་ཟླ་ཐམས་ཅད་ཁྱིམ་རོགས་པ་རྒྱ་རྒྱ་ཙ་རྒྱ། འབྲོང་པ་དམ་ཚོགས་ལ་གཡག་ཤོག་འདུག་གི་དེ་རིང་ཁྱིམ་ལས་མི་ད་ཕ་རོགས་སུ་འགྲོ་ན་ཡ། པད་མ་མཚོ་ངས་དྲན་འོང་ཨ། པད་མ་མཚོ། དམ་ཚོགས་གཉིས་ཀྱིས་ང་གི་དྲན་འོང་ཨ་རི་ཁ་ཉེ་ཚོ་ང་གི་དྲན་འོང་། ཁྲིན་ཧྥང་ངས་དྲན་འོང་欢迎花海花海欢迎ཨ། ད་ཚང་ཅ་ཁྲང་ཁ་དེ་ཅི་པ་ཕབ་བཟང་པོ་གི་ཁྱིམ་མ་ཕང་རོགས་གྱིས། ལ་ཅ་ཁྲང་ཁ་དེ་མི་རེ་རེ་ཤོག་ཤིང་ཤིང་རེ་གྲ་སྒྲིག་གྱིས་གོ་ཨ། ད་ར་རྒྱ་མ་འདུག་ན་མི་རེ་རེ་ཤོག་ཤིང་ཤིང་རེ་རེ་གྲ་སྒྲིག་གྱིས་འདུག་ཨ། ཕབ་བཟང་གི་སྤུན་ཟླ་ཐམས་ཅད་欢迎རྡོ་རྗེ་ཡོ་སང་ཆེ་ལུ། མི་རེ་རེ་ཤོག་ཤིང་ཤིང་རེ་རེ་གྲ་སྒྲིག་གྱིས་འདུག་སྐྱིད་པོ་ཚོ་ལ། ཚང་མ་གི་ངའི་ཚང་གི་བང་ཡིན་ད་ག་ལ་མདོ་ཁམས་ལ་ཁེམ་ཀོང་ཀྲུར་རྒྱ་ཡི་གོ་རོ་སྐྱིད་པ་ཕབ་བཟང་པོ་གི་པོ་ཚོ་ལ། ངའི་ཚང་གི་མདོ་ཁམས་ད་ག་མདོ་ཁམས་ད་ཧྲི་ལ་མདོ་ཁམས་ད་ཧྲི་ལ། ཆབ་ཁང་ནང་ན། ཆབ་ཁང་ནང་ཆབ་ཁང་ནང་ནས་ཤར་མྱོང་། ལྷ་ཤར་མ་མྱོང་ངོ་མ་དེ། སྤྱི་ཚོགས་སར་ཤར་མྱོང་། སྤྱི་ཚོགས་སར་ཤར་མྱོང་། ད་ཚོ་ཡ་མང་ཤོད་མ། ལ་མ་མྱོང་ཡ། ཨ་ལྟ་མྱོང་། ཨོ་ལྟ་མྱོང་། ལྷ་ལྟ་མྱོང་ངོ་མ། ཨ་ཡ། ཨ་ཡ་ད་རི་ལེ་ད་རི་དེ་ད་རི་དེ་པད་མ་ཚོ་ཧང་ད། གི་ཟླ་བོ་གྲོགས་པོ་ཚེ་རེད། 我这边不方便哦。 པད་མ་ཚོ་ཤ་ཅི་ཚ་དྲི་འཛམ་ཕ་རྒྱ། ཡ་རྒན་ཟླ་བོ་བྲིས་ཤོག་དེ་ནི། བོད་ཁ་བ་གངས་རི་ལྗོངས་ཀྱི་སྡིག་པ་ཡོད་ཚད་ཁག་གི་ཕྱིར་གོ་ཅི། འཛམ་གླིང་ཁོར་ཁོར་གོ་ཡ་རྒན་ཟླ་བོ་བྲིས། མ་ལྷ་ས་བུ་མདོ་ཁམས་སོགས་ཀྱི་སྡུག་དེ་ཡང་སོགས་ཁོར་གོ་ལེ། བྲིས་བྲིས་རྒན་ཟླ་བོ་ད། ཁྱོད་ཡོང་ཁྱོད་ཡོང་། ཐོག་བྲིས་ཁོ་རྫོགས་ད། འཛམ་ཕ་རྒྱ་ཁྱོད་ཡིན་ཁྱོད་རྫི་རྫི་ངས་དོ་མ་པད་མ་ཚོ་རེད་ཡ་ཡོད་མ། པད་མ་མཚོ། དེ་ག་ཤར་མྱོང་། ཨོ་དང་གོ། ཨོ་དང་གོ། མྱོང་དུ་ང་ང་ཆེ་ཚོ་ཤང་དུ་ཤང་མ་མྱོང་། མ་གི། འདི་གི་དེ་ག་ར་མྱོང་ཨོ་དང་གོ་ལོག་འདུག་ན། ཨོ་ར་མ་མྱོང་ཁོར་ཉེ་ལེ་བ་ཧུར་དེ་ག་རྒྱ། མར་རྒྱ་ལ་ཅིག་པ་ཁ་ཡ་མོང་ཆུ་གོ་ཡ་ན་དུ་པ་ཁོ། སང་ཏ་ཏ་མ། འདྲེ་ར་བཙན་པོ་ས་འདི། ཡ་ང་དེ་ག་ཁར་རྒྱ་མ་ནི་ཆུ་ཨོ་དང་གོ། ཁྱོད་སྡུག་པ་ཁོ་ཡ། ཁྱོད་སྡུག་པ་ཁོ། ཅ་མ་ཉོ་ཨེ། ལོ་ཡི་ཡིན་ནས་ཁྱིམ་ཚང་རེ་ཡ་ཡིན་ཅ་མ་ཉོ། ཨོང་དུ་ཙོག་ཅི་ཤང་ཉི་མེད་ནི། རྫས་ལ་རྫུན་འདི། ཨོ་ཙོ། དེ་རིང་གི་མ་འདི་ད་སེ་ལོ་ཡོད་ལེ་རེད། ཐུགས་སེམས་ཆེ་ཉོ། ཨོ་ཏ་ཆི་ཉོ་ཁོ་འདྲེ་ཨོ་ཏ་ཆི་ཉོ་ས་ཆི་མ་ཉོ་འདྲེ། ཉོ་དེ་ཉོ་དེ་བསམ་དེ་ནི་ཨོ་སེམས་ཆི་ཉོ་སི་ངས་ཏ་ཆི། ད་ར་སྡིག་པ་སྡུག་དེ་ཡ་སོང་ཁོ་ཚོ་ན་ཆི་ག་ལས་དུ་ན་ག་མ་ག་ར་ར་ཐུག་ལས་དུ་ཆི་ཉོ། ཉི་མ་ལྷ་ས་ཁོ་ཚོ་ལོ་རྒྱུ་ཚེ་རེ་ཆོག་དེ་སྡུག་ལས་དྲི་མ་འདུག་ཀི་ཚེ་རེ་ཁོ་ཆུ་ཀི་ཚེ་རེ། སང་ཏྲ་ཀ་མ། ཁོ་ན་ཡོ། རྒྱ་ནག་སྡིག་པ་ཁུར་ཉོ། དེ་མ་གོ་ཆི་ཉོ། ཨོ་ཧ་གོ་མ་རེད་ཀོ་ཏ་ཆི་ཉོ་ཉི་མ་སྒེར་ཏ་ཆི་ཉོ་ཀོ། མ་ཆི་ཉོ། ཨོ་མ་ཆི་མ་ཉོ། ངས་སྡིག་པ་ཁུར། ཁྱོད་སྡིག་པ་ཁུར། ཁྱོད་སྡིག་པ་ཁུར། ཚེ་ཕུར་སྡིག་པ་གྲོགས་མོ་ཡོད་མ་དྲན་དེ་རེད། ཏ་གི་ཤང་ཏང་རེད་ཉོ། ཏ་ཤང་ཏང་ཚོ་ལྷ་མི་ཤེས་ཏ་ཤང་ཏང་ཚོ་ཆ་རེད་མ་ཟ་ཅེ་རྒྱ་སྐད་རྒྱ་བོར་ངས་མི་ཤེས་ཧོ། མི་ཤེས་མི་ཤེས་དེ། རྒྱ་ནག་སྡིག་པ་ཁུར་མར་ཤེས་ལས་སོ་སང་ཏྲ་ཀ་མ། ཨོ་རེད་ཉོ། ཨོ་རེད་ཉོ། ངས་ཟེར་དེ། ཨོ་ཙོ་ཨོ་ཙོ། ཨོ། ད་འདྲ་མ་རེད་ད་འདྲ་མ་རེད་རྒྱ་ཨ་ཅེ་ནི་དྲན་ཉོ། ཨོ་ཁོ་མ་རེད་ཨོ། ཨོ། ལ། ཨོ། ཨོ་ཙོ། ཨོ་ཙོ་ཨོ་ཙོ་སེམས་ཐག་མེད་ཆེར་གོ། ཐར་མར་ཅ་མ་ཆོག་ད་ས་ཀ་མ་འཇུག་གར། ཉི་མ་ཨ་རིང་ཨོ་ཙོ་ཨོ་ཙོ་ཨོ་ཏའོ་སི་ཏའོ་ཐོང་ཐོང་ཆེ་ཙི་ད། ཡ་ཙི། ཨོ་ཙོ། ཧ། ཨོ་ཁ་པ་མི་དོ། ཆོག་ཉོ་ཉི་མ་ལ་ས་ཤུག་གོ། རབ་ས་ཐ་ཁ་པ་མི་ཁོ་རེ། ཤེས་ལན་སོ་ཉི་མ་ལ་ས་ཤེས་ལན་ཤུག་ཨོ་རོ་མ་ཉོ་ཁོ་མ་རེ་ཨོ། ཁ་པ་རོ་མ་ཉོ་རོ་འདུག་རྒྱུ་མི་ཨ་ཧོ། ཨོ་ཉོ་ད་ད་ནོ་ཆུ། མ་ཆོག་ཉོ། ཧོ་རོ་མ་ཉོ། ཡ་ད་ན་ཅི་ན་གང་ཁོ་ཅི་མ་མ་རེ་ལེ་གིན་དའོ། མ་མ་མ། ད་ད་ད་རྒྱ་དེ་ནི་ཆི་ས་རང་བཞིན་རེད་འདུག་ཁ་མེད་ཀྱོ་ང་མ་ངར་ཁ་ནི་རང་ཡིན་ཆེ་གི་ཀ་ལ་ངར་ཁ་ནི། ཆི་སི། ཨོ་ཡ། ཡ་དུ་ད་མ་གང་ཁོ་ཚོ་མ་རེད་དུ་ཨ་མ་ཤ་ཉེ་དགའ་དགའ་ཚོ་ལ། ཨ་ཡ། ཨ་ཡིན་གྱི་སོ་ཡོད་རེད། ཨོ་ད་ཁྲི་ཚ་ལ་ལ་ཡིན། ད་རུང་ཁྲི་ཚ་ཤ་ཚ་ལྷག་དེ་ད་རུང་། ཉི་མ་ལ་སོ་ཚེ་རིང་ཉི་མ་ཁན་ཙི་ཀ་འོང་དུ་ཀ། ཁྱེད་གཉིས་ཁྱེད་ཡོད་མ་ད། ལ་ཀ་མོ་གི་ང་རེ་ང་ཚོ་ཅོག་ས་དང་ཚེ་རིང་ང་ངོ་མ་དབུ་ཐོག་དེ་ད། ཨོ་ཕ་ཇོ་ས་ད་ཤོ་དོ་ས་ད། ཡ། ཨོ་ཤོ་རྒྱག་གི་བུ་མོ་སོམ་གྱི་ཕོ་གཉིས་ཀྱི་ལ། ཡ་ལ་རྒྱ་མི་ཤ། རྒྱ་མི་ཚེ་ལ་ཤོ་རྒྱ་མི་ཤ། ལ་ཨ་དེ་སྐོར་ཡང་ཨ་འགྲོ་དང་འགྲོ་མ་རེད་ཟེར། ཡ་ཡིན་ན་ཚེ། ཨ་གི། ད་སྡིག་པ་ཚོ་ཁྱེར་དེ་འདྲ་དྲི་མ། ཐ་ལ་ཅི་ཅི་ཙམ་འདི་རེད་ད་ཅི་ཅི་ཙམ་འདི། དེ་འདྲ་བུ་མོ་མ་བལྟས་ཟེར་དྲང་མོ་ཡིན་ཙང་ཕ་རྒྱ། ཡེ་ཏོ་ཉི་མའི་དྲི་ཤོ་བ་དྲི་གི་འདུག་དེ་ཤེས་བ་ནི་ངའི་བར་དུ་ཤ་ཚ་མོ་འདྲ་ཟེར་སང་སང་ཅི་ཙོ་ཙོ་དྲན་འདི་ཅི་འདྲ་ཁ་བཙོག་པ་ཟིག་འདི་ཇོ་ར་གི་སེམས་འདྲ་མ་ཤེས་ཟིག་མ་འདུག་ཟེར་མ་ཟེར། ད་ང་མེད་དགེ་ཟླ་བ་དྲི་བ་ང་མེད་ཁོ་ཁོ་གཉིས་ད་དྲི་བྱ་དགོས། ལ་ངས་ལ་ཆེ་དྲི་རྒྱུ་མེད་ལ་དྲི་ཆེ་དེ་འདྲ་ཙམ་གཞན་དག་ལྷུང་ཆེ་དྲི་རྒྱུ། ལ་ཆེ་མི་དྲི་ངས་མི་དྲི་ཨ་ནི་ཟླ་བ། ཁྱེད་ཀྱོ་ན་མོ་ཤ་ཞིམ་པོ་མ་ལ་དགའ་སྐམ་པོ་མ་ལ་དགའ། ཞིམ་པོ་མ་དགའ་སྐམ་པོ་མ་དགའ་ཚོ་ཅི་ཚོ་རེད་དེ་སྐམ་པོ་ཞིམ་པོ་མ་རེད། སྐམ་པོ་ཞིམ་པོ་རྩ་རེད་དེ། ལོ་རིན་པོ་འབུམ་ཟེར་གི་ཨ་ཡིན་གི། ཐ་ལ་འདི་ཅི་ཚོ་རེད། ཤ་རྒྱ། ཤ་རྒྱ་པོ་མ་ལ་དགའ་སྐམ་པོ་མ་ལ་དགའ། ཤ་རི་རྐང་ཆེ་ན་མི་དགའ། རྒྱགས་ཆེ་ན་མི་དགའ། ཁྱེད་སང་འདྲ་འདྲ་ལ་འོང་དེ་ཚ་མི་དགའ། ཁྱེད་སང་འདྲ་ལ་མི་དགའ་ཟེར་ལ་དོ། ཨོ་ཁྱེད་སང་འདྲ་འདྲ་ལ་མི་དགའ་དེ་དེ་དེ་རོ་ཅེ་རོ་དེ་དེ་མ་ཤེས་ཀྱང་ཀྱང་རེད་ད། ལ་དགེ་ཟླ་བ་དུ་རུ་རྫོ་མ་འདའ་མི་ཟིག་ངེད་ལ་ཁོ་རོ། ཡ་ད་འོ་ག་ལ་ཟ། ལྟོས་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 ལྟོས། དམ་ཚོགས་ཁ་ལ། ད་ཁྱེད་གཉིས་ཁྱེད་ཅི་དང་། ཤ་རེ་ཤིང་ཡང་མ་ཆེ་ཟི་རྒྱོ་བ་མ་ཆེ་ཟི་དེ་འདྲ་དགའ། ལ་ཆེ་སོང་འདུག་ཟེར་ན་འདྲ་ཤ་རེ་ཤིང་། ད་ངས་ས་རེད་ད་ལ་ཅི་ལྟར་གི་ཤ་རྒྱག་འདུག་ན་ཁོ་རོ། ལོ་རྒྱུས་ལ་ཤི་བ་དང་ག་ཤ་ནི་ཅང་གི་ཁོང་འོ་རེད་ཅེས། ཅི་མ་ཅི། ད་ཚོ་ཆ་རུ་ནས་དགེ་སྦྱོར། ཚོ་རུ་རྒྱུ་མི་ད། འདི་ད་ནི་ཁོ། ན་ས་རུ་རྒྱུ་མི་ད། རེད་རྒྱུ་མི་ད། ཨ་ཁྱེད་རེ་ཟུང་ད་ང་། ཅ་ག་མ་བྲིས་དེ་ཚོ་ཅ་ག་མ་བྲིས་དེ་ར། ཨ་ལ་ཆེ། ཨ་ཡེ་ཆོག་ག་རེ་ཉ་ད་རེ་ཅི་ད་ནི། ཡང་ད་ཚོད་ཚོགས། 这是什么种子？种子。这是什么？ ད་ཚོ་ཆ་ལ་ཆེ་རུ་ཀྱི་མི་ད་ལམ་པ་ཕ་ལེ་འགྲོ་གི་ཡིན། ད་རེ་ཅི་ད་ནི། ཆོག་ཁོ་ཚ། ད་བྲིས་དོ། ཨེ་རུ་ཀྱི་མི་ད། ད་མ་འགྲོ་ད་ཁོ་ར་ད། ཨ་ཡ་གི། ད་རུ་ཅི་ད། དེ་ནས་དགེ་སྦྱོར་རོ་ཨ་ཁ་མཚན་ཉག་རྒྱག་མྱོང་། རོ་ཨ་ཁ་མཚན་ཉག་རྫོ་ལེ། མཚན་ཉག་ཨ་ཉོ་ཆུང་ཆུང་མ་འགྲོ་མྱོང་ལ། ཨ་ཉོ་ཆུང་ཆུང་མ་དེ་རོ་ཨ་སྐད་ཚ་དུ་དེ་མཚན་ཉག་བཟོ་དུ་རྒྱུ་དེ་རེད་ལ་ཡ་ད་དེ་འདྲ་འགྲོ་མྱོང་། ཨ་ཡ་ཡ། ཨོ་ས་ནི་སྨན་ཤེས་ཚོར་ཐོག་དེ་ཐོག་དེ་ཐོག་ཐོག་ང་ཚོ་མཚན་ཉག་དེར་རྫོ་རེད་དེ་དེར་མཚན་ཉག་རྫོ་རེད་དེ་དེ་འདྲ་འགྲོ་མྱོང་། ཚེ་པོ་ཚེ་པོ། དེ་དེ་རུ། འཛིན་ལ་ཉན་མ་ཁོག་ཁྱེད་དེ་ཨེ་དེ། མཚན་ལ་ཉན་མི་ཁོག་རྫོ་ལེ། མཚན་ཉན་མི་ཁོག་ཟེ་རེད་མ་ཐི། མཚན་ཉིར་ཐ་སུ་ཉན་མི་འདུག་འདྲེ་ནི་མི་ཁོག་ལྟ་འདུག་ཡ་ཡ་ད་སྤྲོ་ས་སི། 什么种子 ཟེར། 这个 ཚོ་ཡོང་ཁྲི་ཡོང་ཁྲི་ཡོང་ཁྲི་དགའ་དགའ་ནོ་ཡོང་ཁྲི་དགོས་མཁན་ནོ་འདི་འདི་པར་རྒྱོ་འདི་པར་རྒྱོ་འདི་ཐོག་འབྲེལ་བ་བཟོས་ཤོག་ཡོང་ཁྲི་དགོས་མཁན་ནོ། ཡོང་ཁྲི་ཡག་པོ་ཡོད་ད་ཡོང་ཁྲི་དགོས་མཁན་ཚང་མ་ཡོང་ད་འབྲེལ་བ་བཟོ་རོགས་གྱིས་ཚེ་རིང་གི་ནོ་ཨར། སྡིག་པ་གི་ཐོག་ཏུ་སྐད་ཅིག་གི་ནང་ད་ངོ་མ་ཉག་ཐོག་བཟོ་ལོ་ཤ་ཤ་ཡོད་དགའ་དགའ་ནོ། ཡང་ད་བསོད་ནམས་དོན་གྲུབ་ཅིག་བཟོ་ལེ་ཚེ་པོ་ཅིག་བཟོ་ལེ། ས་ཆེ་བཙུགས་པ་རེད། ཡང་ད་ཁྱེད་བསོད་ནམས་དོན་གྲུབ་དེ་བཟོ་འདུག་ཅིག་ད་བཟོ་ ན་ཚེ་དོན་པོ་དག་ལ་དེ་ཅི་སྲིད་འཇོག་ལེ་ར་གི་བཀྲ་ཤིས་དཔལ་མོ་འདྲི་བྱས་མ་ཚད་བྲིས་ཤོག་གི་རྒྱ། གི། ཨོ། ལོ་ད་ལ་ག་ནོ་གི། 欠了。 ཨེ་ཡ་ཡ་གི། 我有一个多少钱是 ཚེ་རིང་གི་ང་འདི་སྐད་འཕྲིན་དང་འབྲེལ་བ་བཟོ་རོགས། སྐད་འཕྲིན་དང་འབྲེལ་བ་བཟོ་རོགས། ཁ་བ་ལྷ་མོ་ལགས། ཁ་བ་ལྷ་མོ། སྐད་འཕྲིན་འབྲེལ་བ་བཟོ་རོགས། འདི་གི་ད་ཆོ་འགྲོ་ཡོད། མེད་མེད། ཨེ་གི། ཁྱེད་བས་ཡོང་ཅི། འདུ་རུ་མེད་ན། སྐལ་བཟང་སྐྱེ་ལྡང་ཟེར། དེ་པད་མ་མཚོ་ལྡང་རེད་ལ། པད་མ་མཚོ། པད་མ་མཚོ་ལྡང་ཟེར་རེད་ཨོ། ངས་བཟང་ཚད་ལྡང་ཞུ་ནས་ཆོག་སུ་ལྡང་གི། པད་མ་མཚོ། ཡ་ཡ། དེང་སང་རྒན་ཆུང་། པད་མ་མཚོ། ག་རེ་དེ་ནི་དགའ་ད་ཤོག་འབྲེལ་བ་ཁ་ཚང་ཟེར་ཚེ་པོ། ཁྱོད་པད་མ་མཚོ་ག་རེ་དེ་ནི་དགའ། ཨོ་ད་ཟེར་ནི་དགའ། ཨོ་པད་མ་མཚོ་ག་དེ་ཐད་ནས་ཤ་དགའ་ཨོ། ཤ་དགའ་ད། ཨ་ཟི་གཤིས་ཀ་དོ་ཆི་ས་ཆི་ཐད་ནས་དགའ། གཤིས་ཀ་དོ་དེ་ནི་སྐད་ངག་ལ་དགའ། གཤིས་ཀ་ལ་དགའ། ད་མོ་ཆི་ས་ཆི་ཚང་མ་ལ་དགའ། ཡ་གཏོང་ས་གཏོང་རྒྱུ་དེ་ཡོད་ད་དེ་ཡ་ས། ཧའོ་ཡ་གཏོང་རྒྱུ་དེ་དེ་ཨོང་དོ་ཧུ་ལུ་དེ་དེ་སྡིག་པ་ཐོག་ཁར་བསོད་ནམས་དོན་གྲུབ་པད་མ་མཚོ་གི་ཉི་མ་རེ་ལ་གཡག་25ནང་རེ་ཙ་གཏོང་ཟེར། མི་རིགས་རྫས་ལ་རེག་ན་ནི། ད་ཅི་ཅི་པད་མ་མཚོ་གི་རྒྱ་གྲོང་ན་ངའི་པུས་སྒྲིག་ཡིན་ཧོང་ཤ་ནི་ས། ད་དེ་ཤོར་ལ་དེ་དེ་ངོ་མ་དེ་དེ་ངོ་མ་ཤ་ལས་ཁ་ལ་མ་ཡ་རུ་དགའ་ཏོ་ལ། ད་དེ་ཚང་མ་སུ་འདྲ་ཆེ་ད་ག་ད་ཁྱོད་པད་མ་ཚང་དུ་ཉག་ཙང་འདུག་རྒྱུ་ཉིན་ནི་ད་ཤི་སོང་ན་འགྱོད་པ་འོ་ས་ད། ད་འགྱོད་པ་ཡོད་ས་འགོང་འོ་ཡི་སོ་སོ་སོ་རེད་དེ་ཚེ་རྫོང་ཅི་ཅི་འགྱོད་པ་ལས་ཡོད་ཤི་སོང་ན། འོ་ཡ་གི་ད་ཁྲི་ཚོ་ལ་ཡིན་ནི། འོ་དེར་ཨ་ཡ། དེར་དུས་གྲངས་ཁྱོད་རི་ས་ཀྲན་ཁྱོད་ཁོར་ཁོར་ང་ཞ་པོ་བཟོ་གི། ཨ་ཡ། བམ་པ་རྒྱ་ཅི་ད་རེད་མ་ཐེ། ཨ་ཟོ་འགྲོ་ཡ་ར། ཡོད་རྒན་ཡོད། དུས་གྲངས་ལས་ཀྱི་སི་གོ་རིན་པོ་ཁ་ཉོ་མ་དེ་ཅི་གི་འབའ་གོ་རྒྱ་འདྲེ་ལྕགས་རྩི་ཡང་ཅི་གི། ཧོ་ཅི་སོ། ཧོ་དུས་གྲངས་ལས་ཀྱི་སི་ད་ཆོག་ཕང་ད་ཆོག་ཆོག་ཙི་གི་ཕང་ད། ཡ། ཧོ། པད་མ་མཚོ། དམ་སྐད་ད་ཡ། ཁོ་ང་སྐད་ཆ་དྲི་མེད་ང་ཁས་དོ་ཡོད་གི་དུར་རྫོགས་མ་ད་ཉི་མ་སྒེར་ཆ་ཕུང་དུ་ཆོག་སྐད་ཆ་དྲི་གི་ད་ཁྱོད་ཨ་ཕང་ད་ཅི་དུར་རྫོགས་མ་ད། འདྲི་བ་ལོ་ར། དེ་བ་ངའི་ཤོག་དེ་ས་པོ་བའི་ངོ་མ་ངའི། ཁོ་ན་ལོ་ར་ཆི་རེད་དུ་ད་ད་རེད། ད་ན། ཨོ་ཨ་ལ་སི་ནི་ཅུ། ཨ་ལོ་ད་ན་སི་ནི་ཅིར་དེ་ཛ་མ་འདོན། ཨ་ས་ཀ་དེ་ཅིར། ས་རྡོ་ཤ་དེ་ཟེར། ཟོ་ས་ལ་ཁ་ཆ་དོ་ན་ངོ་ཤན་ཚ་གོ་ནི་གོ་རི། ཁོ། ད་ངས་སྐད་ཆ་དྲི་ཨ། ཁོ་ཤ་ཆོ་ཡ་མོ་མ། ཡ། ངས་སྐད་ཆ་དྲི་ཨ་ཁོ་ཙི་ཤ་ཡ་མོ་མ། ཡ་ཙི་ཡ། འདྲེ་གི་དེར་ཙམ་རེད། ད། ཁྱོད་ཁོ་གཉིས་བཀྲ་ཤིས་དཔལ་མོ་དམ་ཚོགས་གཉིས་བཙལ་མནའ་མ་ལེན་དགོས་རེད་ཟེར་མཚན་མི་མཚན་ལེན་དགོས་ཟེར་ག་ལ་ལེན་འགྲོ་སྲིད་ད། ཡ་བཀྲ་ཤིས་དཔལ་མོ་ལེན་འགྲོ་ལེ་ཡ། ནས། ཨོ་ད་ཁྱོད་དྲག་གི་འདུག་ལ། ཚོ་ཆི་སི་ནས་ལ་ཆི་ཡ་ཤི་གི་གྲོགས་པོ་དེ་གི་མེ་བཙལ་འཛུལ་ཤོག་ཆོ་སི་ནས་མ་བཙལ་གི་རེད་སི་གོ་ཨ་གྲོགས་པོ་བཙལ་གི་རེད། པ། ཨོ། པ་ཡ། པ་སུ་རེད། པ་ཡ་རེད། ཁོག་ཤི། མེ་རྫོ། ཁ་ནས་ལོ་པ་ཡ། བཀྲ་ཤིས་མ་རེད། སྐྱིད་སྟོང་དང་འགྲོགས། ཏི་ལེ་པར་འགྲོགས་ཟེར་འདམ་དེ་པ་ཡ། ཚེ་པ་ཆོ་གེ་སི་ན་དོན་དག་ད་ཅི་ནས་ག་ནི་གྲོགས་པོ་གི་བརྩེ་བ་ཆེ་སོང་། ག་སེ་སོ་བ་ལ་མཛོད་ངག་ནས། མཛོད་ངག་ནང་ནས་ད་ཁོ། ངོ་པོ་ཁོ་ཨ་རེ་པ་ཡང་ཁྱེད་ཀྱི་ཨ་རེ་ས་ཡིན། ང་དང་འདྲ་ཡི། ང་ནི་མི་མ་གྲོགས་པོ་ཆེན་པོ་ག་ཡིན། ཨ་ཡ། གྲོགས་པོ་མ་ནས་ཀ་འདོད་པ་རི་གོ་ཅི་ག་མི་འདྲ། དེ་རེ་འོང་འགྲོ་མ་ས། གོ་གི་མ་ནས་ཡིན་མི་འདྲ། དེ་ནས་ད་ཆ་དྲག་ད་སི་ན། གྲོགས་པོ་ནོར་བུ་ལ་ལ་སི་ན་དོན་གྲོགས་པོ་ཀུན་ང་དེ་ཨེ་རི་ད་ཡི་དང་། ན་མོ་ནོ་ནི། ན་མོ་ནོ་ནི་གྲོགས་པོ་དེ་ག་ད་དེ་ག་ཤི་མ་མ་ཤེས་ཚེ་པོ། མོ་བཀྲ་ཤིས་དཔལ་མོ་མོ་ལ་ཨོ་ཛོ་ད་ཡི་དང་ན་མོ་ནོ་ནི་ཟེར་ཛ་ཡི་ད། ད་ངས་ཟེར་དྲ། རུ་པ་ནོར་བུ་རུ་ཙེ་སི་ན་དོན་དྲ་གཉིས། ད་གྲོགས་པོ་དེ་ད་རུང་ཁྱོད་གྲོགས་པོ་ས་འདྲ་གོ་ད་ད་ཆི་ཤི་འདྲ། ད་ཆི་ཤི་ཤ་ཚ་འོ་མེད་དེ། མེད་ཚེ་རྫིའོ། མེད་རེད་རྫོགས་རྫོགས་ཚེ་མ་ས་ཆུང་དུས་ཁོག་ཚུར་ས་ཆུང་དུས་མ་མང་པོ། རྫིའོ་ཙེ་ཚེ་རྫི་རུ་ཙེ་གཉིས་སུ་རྫི། དོ་དགོང་མཚན་གཅིག་སྒྲུང་བཞག་ན་ཁོ་སྒྲུང་ཚར་གྱི་མ་རེད་ལས་གྲོགས་པོ་ཚང་མ་སྒྲུང་དགོས་ན། ད་བ་ཧོང་འདྲ་དང་ཅི་གྲོགས་པོ་འདྲ་བཟོ་འདུག་མི་གྲོགས་པོ་འདྲ་ཚོ་ཟེར་ཤེས་ན་དེ་ཧོང་གི་ཡོད་རེད་ལས། ཨོ། ངོ་པོ་ཁོ་སོག་སོག་གི་གྲོགས་པོ་སོག་གི་གྲོགས་པོ་དེ་ལྟད་མོ་དེ་དེ་ཡོད་རེད། ཁོ། ངོ་མ་ངོ་མ་ངོ་མ་ཙེ་ཙེ་ཁྲ་ཏོ་ཉུང་ནི་གྲོགས་པོ་ཡོད། རྫུན་མ་མ་ཕྲག་དོག་ཉན་གི་ལེ། ངོ་ལས་གྲོགས་པོ་18་ཚར་བ་ནི། ད་དེ་སྨན་ཚུ་ཚུ་ཚུ། རྩེད་མོ་རྩེད་མོ་རྩེད། ཝའི་ད་རེད། ད་ཁྱོད་དྲི་ནས་རེད་སོང་། ལ་དོ་སི་དྲི་རྒྱུ་འུ་ཆ་རེ་རེ་དྲི་དགོས་ཡིན། རེད་ཡ་ར་ཁ་རུ་མི་ཤ་དེ་དང་རེ་རེ་ཉེས་ན་དང་རེ་མི་ཚེ་མི་ཤ་འདུག་ད་གོ་ཨེ་ཁ་གི་མེད་པ་ཙའི་རྫས་དེ་ཨེ་ད་གོ་ཨེ་ཙའི་ས་དང་ད། ཉ་ད་ཁྱོད་ཁྱོད་སོང་། ཡ་ཁོ་ཚེ་གོ་ལན་འདི་སྐབས་སུ་ན་ཐོན་དང་ངེད་གཉིས་ཉི་མ་ལྷ་ས་ཨ་ཕོ་ད། ཨོ་ཁྱེད་གཉིས་ཀྱི་པ་ད་ཚ། བུ་མོ་ཡོད་དོ་རེད་ཟེར་གོ་ངེད་གཉིས་ཁེ་རེ་གི་ད་ངེད་གཉིས་མནའ་མ་གཅིག་ལེན་གི་མ་ཟེར། ད། དེ་མི་ཉོ་ཟེར་ཡོང་ས་མི་གི་མ་རྩ་གོ་ང་མ་རྩ་གི་མ་ཉོ་ཟེར་དེ་མི་ཉོ་ཟེར་ཡོང་རེད་ལེ། གོ་ང་གེ་གི་གོ་ལི་མ་རེད་ང་དུ་གེ་གི་གོ་ལི་མ་ཟེར། ཨ་རེ་ཡེ། དེ་འདྲ་ཆགས། དེ་སྔ་ཡ་སང་གི་དགོས་ཟེར་མི་འདྲ་རྫོགས་འོང་མྱོང་། ལ་ངས་ཚེ་ཁྲ། འོ་རེད་ཚེ་རྫོགས་ཡིན་ཁོ། ཡ། ངས་ཚེ་ཁྲ། ད་ཁྱོད་ཀ་བ་ཙི་འདྲ་མི་འདྲ་ཁྱད་ད་གོ་མྱོང་ནི་ང་བ་ཙི་ཡག་པོ་འདའ་འདའ་མི་འདའ་ནི་མི་འདའ། ལོ་རིན་པོ་ཆོག་གི་ཁེ་མ་རེད་མེ། ཁོ་ཤ་ཕིང་ཤུ་གོ་འདའ་འདའ་མི་འདའ་ནི་མི་འདའ་ཐེ་ཀ་ཐེ་ཤུ་གོ་སེམས་ནང་སྐད་ཀྱང་ཇོ་རིན་པོ། ད་ངས་ངོ་མ་སེམས་ནང་སྐད་ཆ་བཤད་ལ་ང་གི་བ་ཙི་འདྲ་མི་འདྲ་གོ་མྱོང་། བ་ཙི་འདྲ་མི་འདྲ་རེད་དེ་ཆི་ཆི་རེད་ལེ་དེ་ད་ངའི་ཚེ་བ་བ་ཙི་ཡག་སུ་ད་ལི་ངོ་མ་ངའི་རེད་མ་དེ་དེ་ང་ནི་ང་རྫས་ལ་ཅི་ངུ་ག་ཆེ་ལེ་མེད་དེ་ཏུ་ཏོ་རེད་ལ་ཏུ་ཆུ་ཚོ་གང་འཇོག་ལེ་རེད་མ་དེ་ཁ་ཉེ་དུམ་པ་སྟེང་གི་སུ་ས་སུ་དེ་ལ་ངའི་ཧྲི་ནའོ་ཙ་མ་དེ་སུ་ས་སུ་དེ་ལ་ཡག་པོ་ད་མི་སུ་སྡུག་པོ་ད་ཙམ་མི་ནི་མི་སྡུག་ཙམ་མི་ད་ངོ་མ་དེ། ད་ངས་ཅོང་ནང་ནས་དེ་མ་ག་ལྟ་གི་ཉན་མ་དེ་ད་ཅོང་ལྟ་གི་ཉན་ལྟ་གི་ད་བཟོ་གི་མི། ང་ཡ་ཡ་ཧ་ཧ། ཧ་ཧ། ཨོ་ཡ་སང་གི་དགོས་ཟེར་མི་འདྲ་རྫོགས་འོང་ཉོ་ཁྱོད་ལ། ད་ཀ་ཀོ་ང་ངོ་མ་གཅིག་རྒྱུ་ཁྲ་ཟེར་ཟེར་ཉོ། ད་ཡ་སང་ལས་མོ་ང་སེ་དོ་ནུ་ཁ་ཡ་ད་སང་དེ་ལན་རྒྱུ་དང་དེ་ལན་མི་ཡོང་། ད་ཡ་ཁ། ཉོན་གྱི་རེད་ར་ཡ་ཚེ། ཨེ་དེ་རེད། ཉོན་ཡ། ཡ་ཡ། ད་ང་བྲི་ཚར་ཡིན་ཚེ་རྫོང་བྲི་རྒྱུ་ཡོད་དེ། ད་མི་ཆུང་ད་ང་པད་མ་མཚོ་ཚ་ཁྱེར་ཆོག་པད་མ་མཚོ་བྲི་མི་ཆོག་ངས་མ་ཟེར། ཝེ། པད་མ་མཚོ། ཨོ། ཡ་བྲིས་ཤོག་ཡ་བྲིས་ཤོག་ཁོ་ག་ཚོད་ཨ་ཡེ་ཕེབས་ན་ཡིད་དུ་འོང་ད་གོ་ན་ད་དེ་རེད་དྲ། ཨ་ཡེ། ཁོ་ག་ཚོད་ཨོ་འོང་ད་གོ་དེ་རེད་དེ། དེ་འཇའ་ཧོ་དེ་རེད་སྨྱོན་པ་སྨྱོ་ཚ་རྩིས་སུ་རེད། ཁྱོད་སྨྱོ་ཚ་མེད་ཀྱི་ཆི་ལ། ཡ་ད་རྩིས་ཤོག་ཅི་ཚོ་གི། ཨ་ཅེ་ཅེ་ཅེ་ཇོ་རིན་པོ་ཨ་ཅེ་ཅེ་ཅེ་གོ། ཡ་ཅེ་ཅེ་ཅེ་འོ་ཇོ་རིན་པོ། ཇོ་རིན་པོ་དེ་མི་གོ་ནི་ཡ་ཁ་དེ་ཇོ་མི་མི། ར་ལས་ཤི་རེད་ལས། ཨོ་གོང་དུ་གྲྭ་ས་དམ་འཛིན་ཚ་འོང་སུ་དང་འདྲེ་ཆོ། ཨ་ཧོ་ཇོ་ཡི་གི་ངན་ཅེ་དོན་ཚ་ལས་སི་ད། ཨ་རི་པ་ནི་ཅི་ཅི། ཅེ་བྲིས་དུ་ཚེ་པོ་ཁྱོད་བྲིས་དུ་ང་བྲིས་ཤེས་ས་མི། པད་མ་མཚོ་བྲིས་ར་ས་མི་ང་སེམས་ན་ཤོག་འདུག་ད། པད་མ་མཚོ་ངས་ཁྱོད་དངོས་པོ་ཏོ་ཅ། ལ་ཅི་བྲིས་ར་མ་རེད། ཡ། པད་མ་མཚོ་ཁྱོད་གི། ན། ད་དེ་སྔ་ཨ་མ་རེད། མདོ་ཁམས་ཙམ་འགྲོ་གི་ཁུལ་ཨ་མ་རེད། རྒྱུན་ཐང་སྐོར་ར་རྒྱག་སོང་ནི་རེད་ཨ་མ་རེད། ཁ་ས་ངོ་མ། ཨ་རེ་ཏོག་ཙི་ལི་ས་ལེ་དེ་ཨ་རེ་ཏོག་ཡ་ལེ་དེ་ཟེར་མི་འདི་སེམས་པ་ཤོར་ས་ཀྱི་ཚོ་ཐོ་ཉུང་ལ་ཡང་ཧོམ་ཙེ་གི། སེམས་པ་དེ་ཏོག་ཤོར་མི་འགྲོ་རུ་ཁ་རེ། ཁ་རེ། སེམས་པ་ལ་ཤོར་མི་འགྲོ་ཁོ་མི་རྫིག་པོ་མི་གདའ་སང་སེམས་པ་ཤོར་མི་འགྲོ་སྙོག་འདུག་ད་ཨོ་ཙོ། ད་ལོ་ཆོ་ཁོ་ཙོ་ཁོ་ཙོ། ཨ་རི་ཕོ་ས་ར་འགྲོམ་པ་ལ་ཏོག་རྫིག་ལེ་ད་ཨ་རི་ཕོ་ས་ར་ག་ས་ག་ནས་ཤིང་ག་རི་ག་ས་ག་ནས་ཏོག་ཏོག་ལེ་ད་ཨ་རི་ཕོ་པར་ཏོག་ག་ལེ་ད་སེམས་མི་འདི་ད། ད་ལོ་ཐོ་ཉོ་ཀ་ཉི་མ་སྒར་ལ་ཆི་ཐོག་མར་ཁོ། ཨོ་ད་བུ་ལ་ཆི་ཐོག་མ་ཐི་ནོ། ཨོ་བུ་ཐོག་མ་རེད། ཀྱང་། རྫན་བཙོན་དུ་ཀར་རྒན་ཤེས་ལྡན་ཉོ་ཕེ་ཞིག་རྒྱལ་ཐི་དེ། ཁ་ཏ་རོ་དེ་ན་མོ་ཆོག་ལི་ཁ་ཏང་ཤ་ཁོ་མེ་མེ་ཏག་དེ་དེ། ཕ་མོ་ཐམས་ཅད་ཀྱི་མ་ཐམས་ཅད་ཕེ་ཕ་དེ་ཏག་གི་དེ། ཕ་ས་ར་ཙི་ལི་ཙི་ལི་ཙི་ལི་མོ་གི་ཕ་ཀ་ད་ཇོ་རིན་པོ་ཙི་ལི་ཀི་ར་དོ་ལེ་ངེ་ཚེ། ཉི་མ་ལྷ་ས་མི་ཡི་ན་ཅི་ར་ངའི་ན་དེ་སུམ་ལ་ཤི་མི་འགི། སེ་མེད་གོ་པད་མ་མཚོ། བརྩེ་དུང་ཁ་ནས་ཟེར་ལེ་མེད་གོ། དེ་རྒན་ཤེས་ལྡན་གཏོང་འདུག་ཨ། རྒན་ཤེས་ལྡན་ངོ་མ་རྫིག་པོ་གི་དྲན་མ་བྱུང་སོང་། ཨོ་དྲན། ཨོ་ཡ་ལེ་གི་དྲན་མ་བྱུང་སོང་། དྲན་མ་དྲན་མ་ཡ་ལེ། དེ་དུ་དྲན་འདུག་ལེ་མ་རེད་ཡ་ལེ་ས་ལེ་དུ། དྲན་མ་བརྗེད་འདུག་ལེ་ཡ་ཁོ་རང་། ཨོ་འདྲེ་ཚེ་ཚེ་བ་རེད་ང་ཟིག་ཡོང་འདུག་པ། པད་མ་མཚོ་པད་མ་མཚོ་འཇོ་ལེ་འཇོ་ལེ་དེ་ཁ་མཛུབ་ཚུགས་ཀྱི་ཅི་ནི་དོ་ཁུར་སྦྱོར་རྫུས་དང་མགྱོགས་པ་མགྱོགས་པ། དོ་ཁུར་གྱི་རྒྱ་རིགས་ཀྱི་ཤིང་མི་ནང་པ་ཤིང་མི་ནང་པ་དེ་ན་དམར་པོ་ག་དེ་ན་མཛུབ། པད་མ་མཚོ་གི་མཛུབ་གི་བཙུགས་འདུག་ས་དེ་ན། དོ་ཁུར་གྱི་ཆེ་རུ་ཀྱི་ཚེ་རིང་ཚེ་རིང་གྱི་ནང་པ་དགའ་དགའ་ཤིག་ཤིག་ཡོད། ད་ངའི་འོ་བཙུགས་ནང་བཙུགས་དོ་ཁུར་རེད། དགའ་དགའ་ཤིག་ཤིག་ནང་དོ་ཁུར་ཤིག་དགའ་དགའ་ཤིག་ཤིག་ནང་པ་ཚེ་རིང་གྱི་ནང་པ། དེ་ནས་ཁྱེད་རྣམ་པ་གི་དོ་ཁུར་ཤིག་ཀྱང་ན་ངའི་འོ་གི་གཞས་གཏོང་རྒྱུ་དང་དེ་རྩེད་མོ་བྱ་རྒྱུ་བཤད་རྒྱུ་ང་ནི་གླུ་བ་ཆུང་ཆུང་ཅིག་རེད། དེ་ནས་གླུ་ལེན་རྒྱུ་དང་དེ་ཡོང་བཟོ་ལེ་རེད་ཚེ་རིང་གྱི་ནང་པ། ཨ་ར་ངོ་མ་ཁོ་སེམས་པ་ཤོང་སི་ད་བསམ་ནི་ངོ་མ་ལ་ཆི་ཐོག་མ་གི་ཉི་མ་ལ་ས་ཁོ་ངོ་མ་ན་ལ་ཆི་མི་གི། ཨོ་ཡ། དེ་ནས་ཆུ་གི་དོན་དུ་སྐད་ཅིག་ལ། ང་པོ་ཤ་ཕེ་ལི་སྐད་ཆ་བཤད་དགོས་ལེ་འདུག་ད་ད་ལོ་ཤ་ནས་འདྲ་མི་འདྲ། ཤང་ཏང་ཤ་དུར་ལེ་སི་ཤི་བ་རྒྱ། ཨང་ཙོ་ས་ཨང་གཉིས་པ་དེ་སྐད་ཆ་བཤད་འཇོག་གོ། ཆུ་འདྲ་ཁྱེད་ཀྱི་ད་རྒད་པོ་ལོ་30་40་ས་གི་ཤེས་མྱོང་། རྒད་པོ་ལོ་30་40་ས་གི་འདྲ་རོགས་འདྲ་གི་ཁོས་ཁ་པར་རྒྱག་མྱོང་། 30་ལྷག་ཟིག་གི་འདི་ཉུང་ཤོས་ཡ་པད་མ་ཚོ། 40་50་ཟིག་ 40་50་ཟིག་གི་སོང་། ཨོ་ཙོ་རིའུ་ད་དེ་40་50་ཟིག་ཡ་མ། ངའི་རིག་ས་ནི་རྫོང་འདུག་ཟིག་གི་ངའི་རིག་ཤོས། རེད་སི་ཁ་ཉེ་ཚོ་ད་དེ་ཡག་པོ་རེད་ལ་རེད། ངོ་པོ་ངའི་སྐད་ཆ་བཤད་ཡག་མོ་གོ་རྫོ་ཤོ་རིའུ་རྫོ་དེ། ཨོ་50་ཟིག་ཡིན་པ་ད། 50་ཙི་དེ་གའི་ངས་རྫོགས་སི་ག་ལེ་ངའི་རིང་ནི། ཡ་ཡ་རྫོགས་རྫོགས་རྫོགས་ད་རྫོགས་ད། རྫོགས་ནི་མ་རེད། 50་50་ཆོག་སྤྲུལ་ལེ་རྫོགས་ནི་མ་རེད་ལོ། ཨོ་ང་ལ་ལོ་17་སུམ་ཙམ་མེད་རྫོགས་རོགས། རྫོགས་ལེ་རྫོགས་ལེ་རྫོགས་ལེ་ཚོགས་ལ་ར་ཡ་རྫོགས་ལེ་ཡ། ཨོ་རྫོགས། ཡ་ཡ་ད་ཀ་ཚ་དེ་ང་པོ་དོང་རུ་ལ་ནི་ཝེ། ཨོ་ཡ་ཡ། ཡ། ཞི་ལི་ནི་ཞི་ལི་མི་ད་ཨོ་ད་ལྟོས་བསམ་ན་ང་། ཚ་འབག་ས། དོན་དུ་མི་ཆོག་དུ་ད་ལ་རི་ལ་ཨ་སི་ལ། ཡ་ན་དོ་ཁུར་རྒྱུ་ཚེ་རིང་གི་སི་ད། དོ་ཁུར་གྱི་རྒྱ་རུ་ཅི་ཤིམ་རྣམ་པ། ཚེ་རིང་གི་རྣམ་པ་ད་ག་ཤི་ཤི། དོ་ཁུར་རི་རྒྱ་རུ་ཅི་ཚེ་རིང་གི་སི། པད་མ་མཚོ་དུ་ལག་པ་གཉིས་མཉམ་དུ་གཅིག་ཏུ་ཏག་ཏག་རེད་འདིར་ཤིམ་རྣམ་པ། དོ་ཁུར་པད་མ་མཚོ་གི་མཛོད་ཀྱི་དུ་ལ་ཁྱེའུ་གི་མཛོད་མཉམ་དུ། དོ་ཁུར་རི་དོ་ཁུར་རི་རྒྱ་རུ་ཅི་ཨ་ངི། དོ་ཁུར་དོ་ཁུར་དོ། ང་ལ། ཨོ་མ་ཟོ་ཏེ། ཚེ་དེ་འུ་གོ་རེད། ཕ་ཚོ་ཁོ། དོ་ཁུར་བེ་རེ་བེ་ཕ་ཚོ་རྒྱབ་སྐྱོར་བེ་རེ་བེ་ཕ་ཚོ་ཐུགས་ཁུར་བེ་རེ་བེ། ད་ཤུབ་དེ་ད་ང་ལ་སྐད་ཆ་ཚུར་དྲིས་ཤོར་རེ་འདྲེ་ཉི་ཨ་ཚུ་འབག་ས་རྒྱུ་མ་འདྲ་ང་། འབག་ང་མ་རྒྱུ་མི་ཨ་ཚུ། འབག་ས་ཡ་ང་པད་མ་མཚོ། པད་མ་མཚོ། འབག་ག་ན་སུན་ཨེ་རྒྱལ་རི་ཚ་འོང་རེ། འབག་ག་ཨེ་རྒྱལ་རི་སུན་གུ་ནི། ཉི་མ་ལ་སམ་འབག་གི་ས་ས་ནི་ལ་ཆི་གོ་ཟེ་གོང་དུ་དེ་ནའི་ཆུ་རུབ་ཙིང་གི་ལ་ཆི་མ་ར་ལི་ཕེ་རྒྱབ་ཡོ་ཕེ་བ་ལ་བ་ལ་བ་ཡི་དོ། དེ་འབག་དེ། ཨོ་དེ་ཨ་མདོ་ཁ་སུན་གི། དེ་འབག་དེ་ང་ཨོ་ལ་སུན་མི་དོ། དེ་འབག་དེ་ང་ལ་ཡིན་ནོ་ཤེས། དེ་འབག་དེ་ང་ལ་འབག་དེ་རྒྱ་ད་ར་པད་མ་མཚོ་ལ་འབག་ར་འཛུལ་དུ་བཀྲ་ཤིས་དེ་གི་འབག་དེ་རྒྱ་སྤྲོ་པ་ང་ལ་ཨོ་ཉེ་མོ། ངས་ཇོ་ཡི་རྒྱན་རྣམས་འདྲེ་ས་ད། མེ་མ། ད་ལྟ་རེད་འཛིན་ག་ས་ག་ལ་བཏང་འགྲོ། ངས་ག་ས་ག་ལ་བཏང་འགྲོ་མེ་མ་དེ་ཇོ་ཡི་རྣམས་འདྲེ་ས་ད། ད་ཁྱེད་ཚོ། ད་ཁྱེད་ཀྱི་སྐད་ཆ་དྲི་རྒྱུ་འོ་ནི། སྐད་ཆ་དྲིས་ཚར་སོང་། སྐད་ཆ་ཨང་། པད་མ་མཚོ་ལ་མ་ར་འཛུལ་དུ་བཀྲ་ཤིས་འཛོམས་པོ་ལ་ཏིག་གར་ཨེ་ཤེས། ཁྱེད་ཀ་ལ་ཨེ་ཤེས་ཉི་གར་མེ་མ། ད་ངེད་གཉིས་ཁ་ཚོ་བྱེད་གོ་པད་མ་མཚོ་ཅི་འདུག་མ་ལེ། འདི་ལ་འདི་འཛོམས་པ་ལ་འདི། འདི་ལྷ་འདི་ངེད་གཉིས་མཉམ་ལེན་གོ་སུ་ཁྲོད་ཡ་འཐེན་མང་བོ་ད་ཙི་ཙི་ཡ། ཨ་ས་ཨ་ཤོ་སི་ན་དོན་འདྲ་ཀོ་རེ་དེ་ན་མོ་འདྲ་ཕ་སྨྱོ་ཆི་མི་འདིར་ད་དེ་རིང་ང་ལ་ཡིན་ཡིན་ཡིན། དེ་རིང་ང་ལ་འགྲོ་དེ་མོ་ཤ་མི་འདྲ་ཤ་ར་གི་ཚེ་ལས་ཤེས་ཀྱི། ཨ་ས་གི་པ། པད་མ་མཚོ། ཁྱེད་ཚོ་ནས་ཤི་ལ་བཞིན་དྲན་ང་དེ་སྤྲོ་ཆ་ཙེ་ནི་རེད་གོ། ཁྱེད་ཚོ་ཁོ་འདེམས་ཆ། ཨོ་བ་སོ་ཁོ།